ད་རིང་གཙོ་བོ་ཆེ་ཤོས་འདི་ཞུ་ཡ་ཡིན། ཨ་རི་གཞུང་ནས་USAID་བརྒྱུད་བྱས་ཌོ་ལར་ས་ཡ་23་ལོ་ལྔ་རིང་ལ་གནང་ཡ་གི་ཨ་ནི་ད་ཞལ་བཞེས་ཐོབ་མ་ཚད་ང་ཚོ་ཡིག་ཐོག་ནས་དེ་འབྱོར་སོང་། ལས་གཞི་འདི་ལོ་ལྔ་རིང་དུས་ལོ་ལྔ་རིང་ལ་ཡིན་དུས་སྐབས་ལ་འགོ་ཚུགས་ཡས་འདི་ད་ཕྱི་ཟླ་10པའི་ནས་འགོ་ཚུགས་ཡས་རེད། ད་འདི་གཞི་རྩའི་ཚང་མས་མཁྱེན་གྱི་ཡོད་རེད། ད་ང་ཚོ་འདི་སྒང་ལ་འབད་བརྩོན་བྱས་བྱས་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། གཙོ་ཆེ་ཤོས་ཨ་རི་གཞུང་གི་དངུལ་རྩིས་ནས་ཐོན་ཚར་བ་རེད། དེ་ནས་མཐའ་མ་དེ་ལ་ཁོ་རང་ཚོ་དེ་རྡ་རམ་ས་ལ་ལ་ཕེབས་པ་རེད། རྟོག་ཞིབ་མང་པོ་ཞིག་གནང་བྱས་ད་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ནས་ལས་འཆར་འདི་གའི་ཕུལ་བ་ཐམས་ཅད་ཡག་པོ་ཞེ་དྲག་འདུག་འདི་གའི་སྒང་ལ་ད་མང་ཆེ་བ་ཞལ་བཞེས་གནང་བྱས་ཨ་ནི་ང་ཚོ་ལག་བསྟར་བྱེད་འགོ་ཚུགས་ཡས་རེད། འདི་ནང་ལ་གཙོ་ཆེ་ཤོས་འདི་ད་ང་ཚོའི་ལྷོ་ཨེ་ཤི་ཡ་ཟེར་ཡོང་དུས་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་བོད་མི་ཆེད་དུ་རེད། འདི་གའི་གི་འཚོ་བ་སྐྱེལ་སྟངས་ཟེར་ནའི་རེད། གཞིས་ཆགས་སྲ་བརྟན་ཡོང་ཡ་ཆེད་དུ་གཅིག་རེད། གཉིས་པ་འདི་ད་ང་ཚོའི་བོད་མི་སྤྱི་ཡོངས་དམིགས་བསལ་བོད་མི་སྒྲིག་འཛུགས་དང་རྩ་དོན་གྱི་ད་ནུས་སྟོབས་སྤེལ་ཡ། Human Resources Development། འདི་སྒང་ལ་ཆགས་བསྡད་ཡོད་རེད། འདི་གཉིས་སྒང་ལ་གཙོ་བོ་བྱས། དེ་དང་འབྲེལ་བའི་ཨ་ནི་ལས་འཆར་ཁག་ད་ལྟ་རིག་གཞུང་དང་འབྲེལ་བའི་ཐོག་ནས་བུད་མེད་ནུས་སྟོབས་སྤེལ་ཡ་འདི་གའི་འདི་ནང་ལ་ཅིག་ཚུད་བསྡད་ཡོད་རེད། གཙོ་ཆེ་ཤོས་དོན་ཚན་བརྒྱད་ཅིག་ཡོད་རེད། ཨ་ནི་ཞིབ་ཕྲ་འགྲོ་མ་དགོས་པ་བྱས། དེ་ནས་དང་པོ་འདི་ལ་ད་འཚོ་བ་སྐྱེལ་ཡ་ཟེར་ནའི་རེད། ང་ཚོའི་གཞིས་ཆགས་སྲ་བརྟན་ཡོང་ཡ་འདི་ནང་ལ་ཨ་ནི་གཞིས་ཆགས་རང་ཡར་རྒྱས་བཏང་བ་ལས་སྔོན་མ་ཡིན་པ་ཡིན་ན་ང་ཚོའི་ལས་གཞི་ཁག་འགྲོ་གོ་འཕྲོད་བསྟེན་བྱས་ཤེས་ཡོན་བྱས། ད་ལན་འདི་ལ་མ་འདྲ་ཞིག་ག་རེ་ཡོད་ཟེར་ན་གཞིས་ཆགས་གཅིག་རང་ནང་ལ་ད་ཤེས་ཡོན་རེད། དཔལ་འབྱོར་རེད། སྤྱི་ཚོགས་རེད། རིག་གཞུང་རེད། ཨ་ནི་ཆ་ཚང་ཐོག་ནས་ལས་གཞིས་ཆགས་འདི་ལ་ལོ་ལྔ་རིང་ལ་འཆར་གཞི་བཏིང་བྱས། ཨ་ནི་འདི་གས་བྱས་པ་ཡིན་ན་གཞིས་ཆགས་ད་ལྟའི་གནས་བབ་ནས་ཨ་ནི་ལོ་ལྔ་ནང་ཡར་རྒྱས་འགྲོ་ཡ་རེད་བྱས་བྱས། ད་འདི་ལ་ཕྱོགས་གཅིག་ནས་ང་ཚོ་Integrated Development Project་ཟེར་གོ་རེད། ཡང་གཅིག་ནི་ཡང་Community Participatory Project་ཟེར་གོ་རེད། འདི་འདྲའི་ཅིག་ད་ང་ཚོ་མ་འདྲ་བྱས། འདི་ནས་གཉིས་པ་འདི་ད་ང་ཚོའི་དངུལ་ཁང་ལྟ་བུ་བྱས་བྱས་ང་ཚོའི་ལས་བྱ་འདི་གལ་ཆེན་པོ་བརྩི་གི་ཡོད། གང་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་དངུལ་ཁང་ནང་བཞིན་ཡོད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཤེས་ཡོན་རེད། ཨ་ནི་གཞིས་ཆགས་ནང་ལ་ཡིན་པ་ཡིན་ནའི་ཡང་ཚོང་རྒྱག་མཁན་ཡིན་པ་ཡིན་ནའི་ཡང་རེད། ད་ག་ནང་བཞིན་ས་ཞིང་བཏབ་མཁན་ཡིན་པ་ཡིན་ནའི་རེད། ཨ་ནི་སྤྱི་ཚོགས་སྤྱི་ཡོངས་ནང་ལ་དཔལ་འབྱོར་ཐོག་ནས་བུ་གཡར་དང་ལྡན་པའི་ཨ་ནི་ཚོང་དང་ལྡན་པའི་གི་འདི་འདྲའི་ལས་འཆར་ཁག་ལ་ང་ཚོས་ཡར་རྒྱས་བཏང་ཡ་ཆེད་དུ། ལས་གཞི་སྤེལ་བསྡད་ཡོད་རེད། ད་འདི་ལ་ཡིན་པ་ཡིན་ནའི་ཡང་ང་ཚོའི་གི་དང་པོ་རྟོག་ཞིབ་བྱས་ཏེ་ད་ཁོང་ཚོ་assessment་ཟེར་གི་འདུག་བ། འདི་ཕལ་ཆེར་ད་2016་17་ཆགས་ཡོང་གི་རེད། 2017་ནས་18་བར་ལ་ལས་གཞི་ཁྲ་ལ་ཕྲན་བུ་འགོ་ཚུགས་ཡ་བྱས། ང་ཚོ་མཐའ་མ་དམིགས་ཡུལ་འདི་ད་དངུལ་ཁང་ལྟ་བུ་ཅིག་ད་རྒྱ་གར་གཞུང་ནས་དེ་འདྲའི་ཅིག་ང་ཚོ་ལ་ཆོག་མཆན་2019་ལ་རག་ཡ་རྩིས་རྒྱག་དགོས། དེ་འདྲ་རག་པ་ཡིན་པ་ཡིན་ན་ད་ལྟ་ང་ཚོས་ལས་གཞི་འདི་སྤེལ་གི་སྤེལ་གི་ཕྱིན་མཇུག་མ་དངུལ་ཁང་ལ་ཅིག་བསྒྱུར་ཐུབ་ན་བསམ་པའི་གི་བང་ཞིག་སྒྲིག་འགྲོ་བསྡད་ཀྱི་ཡོད། འདི་མི་འདོད་ཁང་ལ་ནི་ད་ངས་ཞིབ་ཕྲ་ཞུ་མ་དགོས་བྱས། འཆར་གཞི་འདི་འདྲའི་ཅིག་དངུལ་དེ་ཚོ་ཐོག་མ་དེ་ལ་ཨ་ནི་ཨ་རི་གཞུང་ཐོག་ནས་ཨ་ནི་རོགས་དངུལ་ཕོན་ཆེན་པོ་འདི་འདྲའི་དེ་ལོ་ལྔ་གཞི་བཞག་པའི་ཐོག་གནང་བ་དེ་ལ། བཀའ་ཤག་ཚབ་བྱས་བྱས། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་དང་འབྲེལ་བའི་ད་རོགས་ཚོགས་ཁག་མང་པོ་ཅིག་ནས་ད་ལྟ་བར་དུ་རོགས་དངུལ་གནང་བསྡད་ཡོད་རེད། ཁོ་རང་ཚོ་བཀའ་དྲིན་བརྟེན་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་དཔལ་འབྱོར་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས། གཉིས་པ་གལ་ཆེ་ཤོས་འདི། ད་ལན་ང་ཚོས་ད་2016་17་ནང་ལ་རྟོག་ཞིབ་བྱས་ཤིང་assessment་བྱེད་པའི་སྐབས་ལ་མི་མང་ཆ་ཤས་ལེན་གལ་ཆེན་པོ་ཞེ་དྲག་རེད། ཚོང་པ་ཡིན་ནའི་ཆ་ཤས་ལེན་དགོས་ཀྱི་ཡོད་རེད། བུད་མེད་ཡིན་ནའི་རེད། རིག་གཞུང་སྒང་ཕྱག་ལས་གནང་མཁན་ཡོད་པ་ཡིན་ནའི་རེད། གཞིས་ཆགས་ཁག་མི་སྣ་ཆ་ཤས་ལེན་བྱས་ལས་འཆར་འདི་གའི་མར་བང་སྒྲིག་བྱས་རྟོག་ཞིབ་བྱས་པའི་སྐབས་ལ་འདི་དགོས་ཀྱི་ཡོད་དང་མེད་བྱས་བྱས་ཁོ་རང་ཚོ་བཀའ་འདྲི་མང་པོ་གནང་གི་རེད། གཞི་རྩའི་ད་ང་ཚོ་ལས་ཁུངས་ཁག་བརྒྱུད་སླེབས་ཀྱི་རེད། དེ་སླེབས་པའི་སྐབས་ལ་ཆ་ཤས་ལེན་ཡ་མང་ག་ཚོད་ལེན་ཐུབ་པ་ཡིན་པ་ཡིན་ནའི་ཡང་མཐའ་མ་རྟོག་ཞིབ་བྱས་པའི་ཐོག་ནས་ལས་འཆར་འདི་གའི་འདི་ཨ་ནི་དགོས་ངེས་ཤིན་པ་རེད་ཤག་བྱས་པ་ཡིན་པ་ཡིན་གཏན་འཁེལ་འགྲོ་གི་རེད། འདི་སོང་ཙང་ཆ་ཤས་ལེན་འདོད་གང་ལ་མ་ལེན་རྗེས་སུ་ད་ང་ཚོ་ལ་ཅིག་རོགས་དངུལ་ཕོན་ཆེན་པོ་ཡོད་རེད་ཟེར་དུས་ང་ཚོ་རག་ཡ་མི་འདུག་ཟེར་བྱས་གསུངས་པ་ཡིན་པ་ཡིན་ན་ཨ་ནི་མ་རག་དགོས་དོན་གཙོ་བོ་འདི་ཁོ་རང་ཚོ་རྟོག་ཞིབ་བྱས་པའི་སྐབས་ལ་ཆ་ཤས་མ་ལེན་པ་ཡིན་ན་ཨ་ནི་འདི་དགོས་ཀྱི་མེད་པ་ནང་ཚུད་འགྲོ་གི་རེད། དེ་སོང་ཙང་ཨ་ནི་ས་གནས་ས་ཐོག་ནས་ཚང་མས་ཆ་ཤས་ལེན་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། གཅིག་དེ་ཞུ་ཡ་ཡིན། དེ་ནས་ད་ང་ཚོ་ལོ་2017གྱི་ད་སྔོན་རྩིས་ནས་ཨ་ནི་དེ་ཁོ་ལག་བསྟར་བྱས་ཅིག་འགོ་བཙུགས་དགོས། ལས་གཞི་འགའ་ཤས་ཅིག་ད་ལྟ་འགྲོ་དང་འགྲོ་བཞིན་པར་གཙོ་ཆེ་ཤོས་བོད་མི་སྒྲིག་འཛུགས་ནང་འགོ་ཁྲིད་ཀྱི་ནུས་པ་ཡོད་པ་བཟོ་དགོས་ཀྱི་འདུག་ལི་ཌར་ཤིབ། འདི་ལ་ཨ་ནི་ད་ལྟ་ང་ཚོ་O.P. Jindal University ད་རྒྱ་གར་ནང་ནས་སློབ་གྲྭ་ཡག་ཤོས་མཐུན་རྐྱེན་ཡག་ཤོས་གྲངས་ཤིག་བརྩི་དགོས་རེད། དེ་ལ་ང་ཚོ་ལས་བྱེད་ཁག་ལས་བྱེད་རྒན་པ་ཁག་ཅིག་བཏང་ཡ་འགོ་བཙུགས་ཚར་བ་རེད། ལས་བྱེད་15ནས་20ཞེས་བཏང་འགོ་བཙུགས་དགོས་པ་དེ་ལ་ཁོང་ཚོ་བདུན་ཕྲག་གཉིས་བདུན་ཕྲག་གསུམ་གྱི་ཨ་ནི་ཟབ་སྦྱོང་མཐིལ་གཅིག་གནང་བྱས་ད་འགོ་ཁྲིད་ཟེར་མཁན་ག་འདྲས་ཟེར་གི་རེད། འགན་ག་འདྲས་འཁྱེར་དགོས་རེད། ད་ནི་འཆར་སྣང་ག་འདྲས་དགོས་རེད། ད་ནང་བཞིན་ཁོ་བཀའ་མོལ་གནང་སྟངས་རེད། དགོངས་པ་བཞེས་སྟངས་དེ་གའི་ཚང་མའི་ཐོག་ནས་ང་ཚོའི་ལས་བྱེད་ཚོ་ལ་ཨ་ནི་སྦྱོང་བརྡར་སྤྲད་ཡ་དེ་ད་ཁོ་ཁག་གཉིས་འགྲུབ་རེད། ད་ཁག་གསུམ་པ་དེ་སྤྱི་ཟླ་11ནང་འགྲུབ་རེད། དེ་འདྲའི་བྱས་བྱས་སྤྱི་ཡོངས་ནས་དེ་དང་འབྲེལ་བྱས་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་སྤྱི་ཚོགས་སྤྱི་ཡོངས་ལ་ང་ཚོའི་མི་གི་ནུས་པ་དེ་འཕེལ་ཡག་དོན་དག་ལ་ཨ་ནི་ང་ཚོས་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་ནི་ཤེས་ཡོན་ཐོག་ནས་ཡིན་པས་ནི་སློབ་ཡོན་གནང་ཡག་དེ་ཡིན་པས་ནི་དེ་གས་ཡང་ཁོ་མང་རུ་བཏང་ཡག་དེ་གས་འགའ་ཤས་ཅིག་འགོ་ཚུགས་ཡོད་རེད་ཟེར་ནས་དེ་གས་མུ་མཐུད་ནས་ཨ་ནི་མང་རུ་མང་རུ་འགྲོ་དགོས། དེ་སོང་ཙང་ལོ་ལྔ་ལ་ཨ་ནི་ལས་གཞི་ཁག་མང་པོ་ཞེ་དྲག་ཡོང་གི་རེད། འདི་ཚང་མས་ཆ་ཤས་མང་གནང་རོགས་གནང་ཞེས་ཞུ་བ་གཙོ་བོ་དེ་ཡིན། ཐུགས་རྗེ་གནང་། དེ་ནས་གཅིག་འདི་ཞུ་དགོས་མེད་ན་བསམ་ཞིག་ད་འདི་USAIDབྱས། དེ་དང་མཉམ་དུ་ང་ཚོས་ད་བཀའ་ཤག་སྐབས་15པ་ནས་ལས་གཞི་ཅིག་ག་རེ་སྤེལ་ཡོད་རེད་ཟེར་ན། གཞིས་ཆགས་ཡོངས་ནང་ཨ་ནི་ཐང་ག་བརྒྱབ་ཡ་དེ། རྐང་རྩེད་སྤོ་ལོ་རེད། ལག་རྩེད་སྤོ་ལོ་རེད། སིལ་བུ་སྤོ་ལོ་རེད། དེ་གས་བརྒྱབ་ཡ་འགོ་བཙུགས་ཚར་བ་རེད། ཨ་ནི་གཞིས་ཆགས་མང་ཆེ་ཡ་དངུལ་རྩིས་ནས་ཞུ་དགོས་རེད། ང་ཚོས་བཀའ་འཁྲོལ་གནང་སྟེ་གནང་བཞིན་པ་ཡིན། ད་དུང་དེ་འདྲས་ཡོད་པ་ཡིན་ན་ཨ་ནི་འཆར་གཞི་ཡ་ཕུལ་དགོས་རེད། ད་ཁོ་དངུལ་རྩིས་སྤྱི་ཟླ་11ནང་ལ་ཡ་དབུས་ལ་ཡ་འབྱོར་ཚར་དགོས་ཀྱི་རེད། ད་དེ་ང་ཚོ་ཐད་ཀར་འཕྲོད་བསྟེན་དམིགས་བསལ་སྔོན་འགོག་དང་འབྲེལ་བ་ཡིན། ང་ཚོ་སྤྱི་ཚོགས་ནང་ད་ཁྲག་ཤེད་མང་པོ་རེད། ཧེ་པ་ཊའི་ཊིས་མང་པོ་རེད། གཅིན་སྙི་ན་ཚ་དང་ཟེར་ཡོང་དུས་སྒང་ལ་འཕྲོད་བསྟེན་ལ་དོ་སྣང་བྱེད་ཀྱི་མེད་པ་བརྟེན་ནས་ཆགས་ཡོང་གི་ཡོད་དུས་སྒང་ལ་རྩེད་ཐང་གང་མང་མང་བརྒྱབ་པ་ཡིན་པ་ཡིན་ན། འདི་ནང་ལ་ཁོ་རྩེད་མོ་རྩེ་མཁན་ག་ཚོད་མང་ང་བྱུང་བ་ཡིན་པ་ཡིན་ནའི་འཕྲོད་བསྟེན་ཡག་རུ་འགྲོ་གི་རེད་བ། ད་ནི་གཞིས་ཆགས་སྲ་བརྟན་ལ་ཕན་གྱི་རེད། གཞིས་ཆགས་ནང་ལ་མི་རྒན་པ་མ་གཏོགས་གཞོན་པ་མི་འདུག་ཟེར་བ་རེད། རྩེད་ཐང་ག་ཚོད་མང་ང་ཡོད་པ་ཡིན་ནའི་གཞོན་པ་ཨ་ནི་ཁོ་གྲོང་ཁྱེར་ནས་ཕེབས་པ་ཡིན་ནའི་གུང་སེང་ལ་ཕེབས་པ་ཡིན་པ་ཡིན་ནའི་ཕ་གིར་བཞུགས་ཡ་དང་ཨ་ནི་ཡང་འཕྲོད་བསྟེན་ལ་ཕན་པ་ཐུགས་སྤྲོ་པོ་ཡོང་ཡ་ལ་ཅིག་ཕན་གྱི་རེད། འདི་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ང་ཚོའི་རེ་བ་ལ་ད་ཡོང་རྒྱུ་ལོ་ལྔ་ནང་ལ་གཞིས་ཆགས་ཡོངས་ནང་ལ་ད་དགོས་མཁོ་ཟེར་དགོས་ཀྱི་རེད། ད་ཡང་ས་ཆ་མེད་པ་ང་ཚོ་རྐང་རྩེད་སྤོ་ལོ་རྒྱག་གི་ཡིན་ལབ། རྐང་རྩེད་སྤོ་ལོ་རྒྱབ་ཅིག་མི་ལྔ་གཅིག་པོ་རྩེད་མོ་རྩེ་བསྡད་ན་ད་འགྲོ་སོང་འཕྲོ་བརླག་རེད་བ། ཡིན་ནའི་ད་ས་གནས་ལ་དཔག་པའི་མི་འབོར་ལ་དཔག་པའི་རྐང་རྩེད་སྤོ་ལོ་དགོས་ཀྱི་ཡོད་ན་ཡིན་ད་ཡིན། ད་དེ་ལས་མི་འབོར་ཉུང་ཟིན་པ་ཡིན་ན་ལག་རྩེད་སྤོ་ལོ། སིལ་བུ་སྤོ་ལོ། ཝོ་ལི་བོལ། བྷ་སི་ཀེ་ཊི་བོལ། དེ་བྱས་བྱས། ད་ད་དུང་དེ་ལས་ཉུང་ང་ཆུང་ཆུང་ཞེ་པོ་དེ་འདྲས་ནས་ཊེ་བལ་ཊེ་ནི་སི་དེ་འདྲས་དགོས་ཀྱི་འདུག་ཟེར་ནས་ཞུས་ན་འགྲིག་གོ། ད་དེ་ང་ཚོ་གནང་སྲོལ་ཡོད། གང་ཟེར་འཕྲོད་བསྟེན་གལ་ཆེན་པོ་ཞེ་དྲག་རེད་བ། ད་ད་ལྟ་འཆར་གཞི་གཞན་དག་ཅིག་ག་རེ་ཡོད་རེད་ཟེར་ན། ད་ལན་དངུལ་རྩིས་ནང་ཏོག་ཙམ་ང་ཚོ་གསལ་ཡོང་གི་བཤད་ང་ཚོ་གསལ་ཡོང་གི་རེད། དཔེ་འདི་ག་ཚོད་རེད། གཞིས་ཆགས་ཁག་ཚང་མ་ལ་ང་ཚོས་དཔེ་མཛོད་བརྒྱབ་པ་ཡིན། གང་ཟེར་ཤེས་ཡོན་གལ་ཆེན་པོ་རེད། ཨ་ནི་དཔེ་མཛོད་བརྒྱབ་ཐུབ་པ་ཡིན་པ་ཡིན་ན་ད་གཞོན་སྐྱེས་འཛོམས་ཡ་ལ་ཕན་གི་རེད། ཤེས་ཡོན་ལ་ཕན་གི་རེད། ཨ་ནི་ཕ་གི་སྤྱི་ཚོགས་ནང་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཕན་གི་རེད་བསམ་བསམ་དེ་འདྲ་ཅིག་ཡོད། དེ་ཡིན་དུས་གང་ད་གཞིས་ཆགས་སོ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 ་ནས་ཨ་ནི་དཔེ་མཛོད་དགོས་ཡ་གི་ད་གཙོ་ཆེ་ཤོས་ང་སྤྱི་ཟླ་10པ་ལ་ས་གནས་འགོ་འཛིན་ཚོགས་འདུ་ཡོད། དེ་དུས་སྐབས་ལ་ང་ཚོ་ཕར་ཁོ་རང་ཚོ་ཟབ་སྦྱོང་ཞིག་སྤྲད་གི་རེད། ཨ་ནི་དགོས་ངེས་ཡོད་པ་ཡིན་ན་ཨ་ནི་སྒེར་ཐོག་ནས་དཔེ་མཛོད་བཙུགས་ཡ་འཆར་གཞི་ཡོད། འཆར་གཞི་དེ་འདྲས་ཡོད་བྱས་བྱས་ཨ་ནི་ཞུ་མཁན་དེ་འདྲས་ཡོད་པ་ཡིན་ན་ས་གནས་འགོ་འཛིན་བརྒྱུད་ཅིག་ཡར་ཞུ་དགོས་ཀྱི་རེད། འདི་ཡིན་དུས་སྒང་ལ་ཡང་གང་ས་ཡང་དངུལ་འབོར་ག་ལབ་རེད། འབུམ་20 30 དེ་འདྲས་གང་ཡིན་ཟེར་དགོས་མ་རེད། ད་ང་ཚོ་འགྲོ་སྟངས་རང་རེད། འབུམ་གཉིས་གསུམ་འབུམ་བཞི་ལྔ་ཅིག་ཡོད་རེད་པ། དེ་འདྲས་ཀྱི་ད་ང་ཚོ་འཆར་གཞི་དེ་འདྲས་བཏིང་བསྡད་ཡོད་རེད། འདི་ཡང་དཔེ་མཛོད་བརྒྱབ་པ་དེ་དཔེ་གལ་ཆེན་པོ་འདུག་ད་མཉམ་དུ་ད་ང་ཚོ་དེའི་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཆགས་ཡོང་གི་རེད། ད་ཚོང་པ་ཚོང་རྒྱབ་པ་དང་འབྲེལ་བ་ཆགས་ཡོང་གི་རེད། དཔེ་མཛོད་མཉམ་དུ་ཨ་ནི་Wi-Fi cafeteria མཉམ་དུ་ཡོད་ན་ཅིག་ཡོད་རེད་པ། ད་ཡང་འདི་སྒེར་གྱི་ཟིན་བྱས་ང་དེ་ཇ་དང་ཀོ་ཧྥི་བཙོང་ས་ཇུས་བཙོང་ས་དེ་འདྲ་ཟིན་གྱི་ཡིན། འདི་ཡང་དཔེ་མཛོད་ཡོད་པ་བྱས་ཇུས་བཏུང་གི་བྱས་ཨ་ནི་Wi-Fi ཅིག་བཙུགས་ཀྱི་ཡིན། ཨ་ནི་དཔེ་མཛོད་ལ་ཡི་བསྡད་ཡོད་པ། དེབ་ཀྱི་ཀློག་ཡ་ཡོད་པ། ཇ་ཀོ་ཧྥི་བཏུང་ཡ་ཡོད་པ། དེ་ཡང་རྣམ་པ་ཚོ་མང་ཆེ་ང་ཚོ་གནང་གི་ཡོད་རེད་པ། དེ་འདྲས་ཡོད་པ་ཡིན་ན་དེ་འདྲས་ཅིག་བཙུགས་ཀྱི་ཡོད་པ་ཡིན་ན་ཨ་ནི་ཡང་ང་ཚོ་དེ་འདྲས་ཅིག་བསམ་བློ་བཏང་གི་ཡོད། དེ་ཚོ་གཙོ་བོ་འཆར་གཞི་རང་རག་ལས།